ཝེ། དེ་རིང་རང་ཡ་མཚན་པོ་ཞིག་འདུག་ནམ་རྒྱུན་བུ་མོའི་སྐོར་བཤད་པ་ད་ག་དཔེ་བཞག་བྱས་བཤད་ཁ་ཅིག་རེད། དེ་རིང་སྐད་ཆ་ཚིག་གཅིག་བཤད་མི་འདུག་སེམས་ནད་རེ་བཅོས་པས། གང་མེད། ངས་བྱས་ན་སེམས་ནད་ཡོད་པའི་བཟོ་ཞིག་འདུག་ཤོད་ད། རང་ཡིན་ན་ང་ཇུས་གཏོགས་བྱེད་མི་དགོས། དེ་ལས་སོ་སོའི་རྐུབ་ཀྱི་རྒྱག་རེས་དེ་ག་གཙང་མ་ཡག་པོ་ཕྱིས། རང་གིས་ང་ཕྱིས་རོགས་བྱེད་ད། ཨ་ཅག་རང་ཤེས་མ་བྱེད་ཤིག་ད་ལྟ་རང་བཟའ་ཟླ་གོ་སྐབས་མ་རག་ཙང་བྱས་པ་རེད། ག་རེའི་གོ་སྐབས། སྐད་ཆ་དྲང་པོ་མ་རེད། གང་ལྟར་ཁྱོ་ག་ཟེར་མཁན་དེ་གོ་སྐབས་སྤྲད་ཡག་མ་རེད། ཁོ་རང་ཚོས་གོ་སྐབས་བཙལ་བྱས་ནོར་འཁྲུལ་ཤོར་ཡག་དེ་སོ་སོའི་འཇོན་ཐང་ཞིག་རེད། ངས་བཤད་པ། ཡིད་ཆེས་བྱེད་ལ། ཁྲེན་ཁོ་ཡག་བྱས་འགྲོ་མ་ཐུབ་ན་ཉི་མ་གཅིག་རང་ཧང་སང་གི་རེད་ལ། ཁྱེད་རང་གཉིས་འཚོ་བ་འཁྱོལ་མ་རེད། ཁ་ནག་རང་རེད། གང་བྱུང་མང་བྱུང་ག་རེ་བཤད་ཡོད། ངས་འདུག་ལྟ་དུས། ང་དགའ་རོགས་དང་ཁ་བྲལ། རང་དགའ་རོགས་སྒྲིག་ཡག་གི་དུས་ཚོད་སླེབས་རེད། རེད་པ། སེམས་ནང་གནོང་ཡོད་པའི་བཟོ་འདྲ་ཞིག་འདུག་ཁྱེད་རང་གཉིས་སྙིང་སྟོབས་ཉལ་པས། ཉལ་མེད། ཡང་མིན་ན་ཁྱེད་གཉིས་ཁ་གྱེས་པས། ཁྱེད་གཉིས་འཐམ་འཁྱུད་བྱས་པས། བྱེད་མྱོང་མེད། རང་ཆོས་པ་རེད། ཁ་གྱེས་བྱེད་མྱོང་མེད་པ་གནོང་སྐྱེ་ཡ་ག་རེ་ཡོད་རེད། ངའི་སེམས་ལ་གཡོ་འགུལ་ཐེབས་སོང་། གཡོ་འགུལ་ཐེབས་ན་འགྲིག་གི་རེད། ཕོ་ཁྱོ་ག་ཡིན་པའི་རྟགས་རེད། རེད་མ་རེད། ཡིན་ནའི་ང་རྦད་དེ་འཐོམས། རང་ངའི་སྤུན་མཆེད་ཞིག་དང་རེད་པས། དེའི་ཐད་ང་དང་ཁྱོན་ནས་འགྲིག་གི་མི་འདུག་ང་གཉིས་འཁྲིག་སྤྱོད་འབྲེལ་བ་ཞིག་དང་ཡོད་རེད་པས། ཕལ་ཆེར་ཡོད་ཀྱི་རེད། ཕལ་ཆེར་ག་ཚོད་རེད། ཡོད་རེད་ཡོད་མ་རེད། ཡོད་རེད། ང་གཉིས་འཁྲིག་སྤྱོད་འབྲེལ་བ་ཡོད་པའི་ངོར་བལྟས་བྱས། རང་ག་ཤེས་ཀྱི་རེད་པ། ངས་རང་ཁག་པོ་བཟོས་མ་ཡོང་། རང་སློབ་ཚན་ཞིག་ཁྲིད་དགོས། རང་ག་ད་ལྟ་བརྩེ་དུང་འཚོ་གནས་ཀྱི་གཞི་རྩའི་ཁྲིམས་སྲོལ་ལས་འགལ་བ་རེད། རེབ་གོང་གིས་ཐང་གི་འགྲམ་ནས་རྩྭ་མ་ཟ་ཟེར་ཡག་གི་སྒྲིག་སྲོལ་དེ་ནས་འགལ་བ་རེད། ངས་རྩྭ་ཞིག་ད་ཟས་མེད་ད། རྩྭ་ཟས་མེད་ནས་རེབ་གོང་ལ་བསྙད་བཀོལ་ཚར་བ་རེད། རེད་མ་རེད། རང་ད་ལྟ་ཚོར་སྣང་ག་འདྲ་རེད་འདུག་སྲབ་ར་ལངས་གི། ག་རེ། སྲབ་ར་ལངས་གི་རེད། ག་པར་སྲབ་ར་ལངས་འདུག་དེ་ལངས་གི། ད་གས་འགྲིག་པ་རེད། སེམས་བག་ལོང་ཁ་ལོང་བྱས་པ་ཡིན་ན་རྒྱུན་ལྡན་གྱི་ཁྱོ་ག་ཕྱིན་པ་མཚོན་པ་རེད། མུ་མཐུད་འབྲེལ་བ་ཟབ་རུ་བཏང་ཡག་གི་ཐབས་ཤེས་ཡོད་རེད། ཐབས་ཤེས་ག་རེ་ཡོད་རེད། ང་རང་གི་གཅུང་པོ་རེད་པ། རང་གིས་ཕྱི་མ་ཆོབ་སོང་སེམས་ངར་དགོས་ད། དང་པོ་དེ། མིང་མ་ལབ་བྱས། མིང་མ་ལབ་བྱས། གཉིས་པ་དེ། ཁས་ལེན་མ་བྱེད་བྱས། ཁས་ལེན་མ་བྱེད། གསུམ་པ་དེ། འགན་འཁྱེར་གྱི་ཡོད་མ་རེད། འགན་མ་འཁྱེར། འདི་ངོ་ཚ་ཡ་མེད་པའི་ལས་ཀ་མ་རེད་པས། རེད་རེད་རེད། འདུག་སེ་གོ་བ་ལེན་འགྲིག་གི་རེད། རང་གིས་ངོ་ཚ་མེད་པའི་ཐོག་ནས་འབྲེལ་བ་བྱས་ན་འགྲིག་གི་རེད། མ་གཞི་ནས་རང་ངོ་ཚ་ཡ་ཞིག་མི་འདུག་རང་མ་རུང་ཁོག་ཆག་བྱས་ཚར་འདུག་གལ་སྲིད་ཨ་ཅག་གིས་ཤེས་པ་ཡིན་ན། མཇུག་འབྲས་ག་རེ་ཡོང་གི་རེད། དཔེ་གསར་པ་རེད། རང་གསལ་ཐག་ཆོད་ཟེར་རེད། དཔེ་གསར་པ་རེད། ད་དུང་དོན་ཚན་གཅིག་བཤད་ཡ་ཡོད། གཅུང་པོ་གཅིག་གི་ངོས་ནས་ངས་རང་ལ་སྦས་གསང་བྱས་ཆོག་གལ་སྲིད་ཨ་ཅག་གིས་ཤེས་པ་ཡིན་ན་ང་མ་བཙོང་ལ། གོ་བཅུག་གས། ཤེས་མ་གཏོགས་ང་དང་ཨ་ཅག་མཉམ་དུ་གི་བཟོ་ལྟ་བཟོ་གི་ཡིན། གོ་བཅུག་གས། རང་གོ་བཅུག་གོ་མ་བྱུང་། རང་ག་རེ་བྱེད་ཀྱི་ཡིན་པ། ཡ། ཝེ། ཝེ། ལའོ། ཀུང་སི་ཉེ་དུས་རྗེས་སུ་ཚུད་ཤོག་ཨ། ཧེ། ཞའོ་ཁྲེན། སྐར་མ་21ལ་ང་སླེབས་ག་ཤོག་སྤྱི་ཁྱབ་ཧན་ལགས་བཀྲིས་སོང་། ང་བྲོས་ད། སྤྱི་ཁྱབ་ཧན་ལགས་སྐུ་ཁམས་བཟང་། འདི་པར་ལོག་རྒྱོབ་ཤག་ཏོག་ཙམ་ནས་བེད་སྤྱོད་བཏང་གི་ཡོད། ལགས། སྤྱི་ཁྱབ་ཧན་ལགས། གཟའ་འཁོར་གོང་མའི་སྙན་ཞུ་ཡང་བསྐྱར་བཟོས་ཤོག་ད་དུང་ཧྲང་ཧའེ་རྣམ་གྲངས་འདི་གཟའ་འཁོར་རྗེས་མ་སྔ་སྣུར་བྱས་པ་རེད། བཀོད་སྒྲིག་བྱེད་ད། ལགས། སྤྱི་ཁྱབ་ཧན་ལགས། ཝང་སི་ཡར་སླེབས་སོང་ངས། ཁ་ལག་ཟ་ག་ཕྱིན་བྱས་སླེབས་མ་སོང་། སླེབས་སོང་ན་ང་འཚོལ་ག་ཤོག་ཟེར་ལབ་ཨ། ཡ། རང་གིས་མ་སྤྲད་ད། བྲེལ་བ་ཡོད་མ་རེད། ང་སྤྲད་ན་ང་རི་ལོ་བསྟན། ངས་དུག་ལོག་དེ་བཀྲུ་ཡག་རག་མ་བྱུང་ཨ། ཁོ་ཚོ་ཧ་གོ་མ་རེད་པ། གལ་ཆེ་མ་རེད། ཧ་གོ་ནས་ཤེས་མི་འདུག་ཁ་ཤས་ཕྱི་གསལ་བྱུང་ཨ། གང་ལྟར་རང་དེ་འདྲ་བཤད་ཡ་ཡོད་འདྲ་མགྱོགས་བཤད་ད། མཐོང་བྱུང་ཨ། འོང་དེ་སློབ་ཤེས་ས། ཡག་པོ་འདུག་ཆེན་པོ་ཞེ་དྲག་འདུག་ཨ། ཆེན་པོ་འདུག་ཨེ། ངས་བལྟས་ན་ཆུང་དྲགས་ཤག་ད་ལྟ་མི་གཉིས་བཀའ་ལ་སྐོར་ད། མི་གཉིས་བཀའ་ལ་ག་ཚོད་རེད། ང་གཅིག་དང་། དེ་གཅིག་སྐོར་རེད། ཁྱེད་གཉིས་དོན་དག་དེ་དངོས་གནས་མངོན་འགྱུར་བྱུང་འདྲ། ཨ་ཙི། ཝང་ཐུང་ཐུང་། ད་ལན་ཚུལ་འདི་འདྲ་ག་དུས་ལྷག་རེད། ང་མ་ཤེས་ག་རེ། སྤུ་གུ་ཁོག་པ་དང་ལམ་སང་ཆང་ས་བརྒྱབ་འདུག་ཟེར་གི། ད་དུང་ལས་ཀ་ལས་བཏང་མི་འདུག་མི་གཉིས་ཡིན་ན་དངོས་གནས་དྲག་ས་མི་འདུག་ག་རང་སྤུ་གུའི་ཨ་མ་བྱེད་ཡག་བསམ་བློའི་གྲ་སྒྲིག་བྱུང་ངས། གྲ་སྒྲིག་མེད་པ་ག་འདྲས། ངས་ལོ་མང་པོ་ཞེ་དྲག་སྒུག་པ་ཡིན། ད་ལྟ་གཞི་ནས་འདི་འདྲས་བྱུང་། བྱས་ཙང་གོ་སྐབས་འདི་འདྲ་བློས་གཏོང་བྱེད་སྲིད་མ་རེད། ཝེ། ངས་འདིའི་སྐོར་བཤད་པ་ག་རང་རླུང་མ་བྱེད་ཨ། རང་གཡོག་མོ་ཞིག་ནང་བཞིན་ཀྲའོ་ཞའོ་མཉམ་དུ་ལོ་5་ལྷག་ཙམ་བསྡད་པ་རེད། དམག་རེ་ཞིག་ཡིན་ན་མཇུག་སྒྲིལ་ཚོད་ཡིན། རང་ད་ལྟ་བར་དུ་ག་རེ་རག་བྱུང་ཨ། ང་གཉིས་འཆམ་པོ་ཞེ་དྲག་ཡོད། རང་སྐད་ཆ་ཉན་དུས་ནས་དོན་མེད་པ་གསལ་པོ་རེད་ཤག་ཁྱེད་གཉིས་སྐྱིད་པོ་ག་རེ་ཡོད་ཨ། ཁྱེད་གཉིས་སྐྱིད་པོ་ཡ་ག་རེ་ཡོད་པ། ད་བཤད་མ་ཤེས། རང་གིས་ང་ཐེངས་མང་པོ་ཞིག་ང་ག་རེ་དགོས་འདོད་ཡོད་ཟེར་དྲིས་བྱུང་། ང་དགོས་ཡ་དེ་འདི་ཡིན། བརྩེ་དུང་ཟེར་ག་རེ་ཨ། ངས་མི་དེ་མཐོང་དུས་མ་སུན་པ་བྱས། མི་དེས་ང་ཡག་པོ་ཞེ་དྲག་ཤེས་ཀྱི་ཡོད། ང་གཉིས་ལ་སྤུ་གུ་ཞིག་སྐྱེས། ད་དུང་ཕ་ལམ་ཚ་གོ་རེད། ད་ག་འགྲིག་གོ་རེད། རང་ད་དུང་ཀྲའོ་ཞའོ་ལ་དགའ་པོ་ཡོད་ཟེར་བཤད་ཐུབ་འདུག་གས། དགའ་པོ་ཡོད། རང་དངོས་གནས་སྐྱོ་ཡ་བསྡད་མི་འདུག་ང་ཀྲའོ་ཞའོ་དང་དགའ་རོགས་སྒྲིག་ཡ་དངུལ་གྱི་ཆེད་དུ་མེད། བྱས་ན་ཤོད་ད། ཁྱེད་གཉིས་འཚོ་བ་སྐྱེལ་དུས་དངུལ་མེད་ན་ཡོང་གི་རེད་པས། ག་ལེར་དྲག་འགྲོ་གི་རེད་པ། རང་མགྱོགས་པོ་རྒས་ཀྱི་རེད། ང་ཞེད་མི་འདུག་ཁྱེད་གཉིས་མུ་མཐུད་འདུག་སེ་བསྡད་པ་ཡིན་ན། མཇུག་འབྲས་ངན་པོ་ཡོང་གི་རེད་ད། འདི་འདྲ་ཡིན་ནའི་ཁྱེད་སུན་པོ་མི་འདུག་སྤྱི་ཁྱབ་ཁྲེན་ལགས་སྐུ་ཁམས་བཟང་། སྤྱི་ཁྱབ་ཧན་ལགས་ཀྱིས་ང་ཤོག་གསུང་གི་ས། ཡར་ཕེབས། འདིར་ཤོག་ད་ཟེར་ཡ། སྡོད། སྡོད་ད། ཝང་སི་ཡ། ཀུང་སིར་སླེབས་ནས་ལོ་3་འགྲོ་གི་ཡོད་རེད་པ། ཕལ་ཆེར་ཕྱིན་པ་ཡིན། ལས་མི་རྙིང་པ་བརྩི་ཆོག་རེད། སྤྱི་ཁྱབ་ཧན་ལགས། ངའི་ལས་ཀའི་བྱེད་ཕྱོགས་ཐད་ལ་ནོར་འཁྲུལ་གང་ཤོར་མི་འདུག་ཨ། ཤོར་མ་སོང་། གོ་ཐོས་ལ་ཁ་སང་རང་གཅིག་པོ་གིས་ཀུང་སིའི་བརྡ་ཁྱབ་པར་འཁྱེར་ཡོང་པ་རེད་ཟེར་གི། དེ་འདྲ་རེད་པས། ཁ་སང་དངངས་སྐྲག་ཚ་ཐག་ཆོད། མོ་ཊ་རག་མི་འདུག་བྱས་ཙང་ང་རང་བཀྱག་ཡོང་རྒྱུ་རེད་ཤག་སྤྱི་ཁྱབ་ཧན་ལགས། ང་སྐམ་པོ་ཡིན་ནའི་ཤུགས་ཆེན་པོ་ཞེ་དྲག་ཡིན་ད། ཡིན་ནའི་ལས་ཀ་ལ་མོ། སྤྱི་ཁྱབ་ཁྲེན་ལགས་བྱས་ཁོང་མོ་ཊའི་ནང་ཡོང་བས་ཤེས་མ་གཏོགས་དངོས་གནས་ཞིག་གོ་ལས་པས། ག་འདྲས་བྱས་ནས། འདི་ངའི་ལས་ཀའི་ནོར་འཛོལ་རེད། རང་ལ་ཁ་སང་མོ་ཊ་བཞག་དགོས་ངེས་རེད། ངས་རང་ལ་ཚིག་མ་ཟ་ཟེར་རྒྱུ་ཡིན། ཨ་ཙི། དཀའ་ལས་ཁག་སོང་། འདི་འདྲ་ག་ག་སྤྱི་ཁྱབ་ཧན་ལགས་འདི་འདྲ་མ་གསུངས་ད། ཕྱག་ལས་གཞན་དག་མེད་ན་ང་ལས་བྱ་རུང་ད། ད་དུང་ལས་ཀ་ཞིག་ཡོད། རྣམ་གྲངས་ཚན་པའི་སྤྱི་གཉེར་ལིའུ་ལགས་སྤུ་གུ་སྐྱེ་གར་ཕྱིན་རྗེས། ཁ་སང་དགོངས་ཞུ་བྱས་སོང་། ངས་རང་སྐད་བཏང་ཡག་དེ། མོ་རང་གི་ལས་གནས་དེ། རང་གིས་འགན་ལེན་ཐུབ་འདུག་གས་སྐད་ཆ་དྲིས་ཡིན། ངས་ཧུར་ཐག་བྱས་ཆོག་ངས་བྱེད་ཐུབ་པ་སྤྱི་ཁྱབ་ཧན་ལགས། རང་གིས་ཏན་ཏན་འཇོན་གྱི་རེད་བསམ་གི། ཨ་ཅག་ཆི་མི་མགྱོགས། སི་ཡ། བཀྲ་ཤིས་བདེ་ལེགས། ཝེ། མནའ་མ། རང་གིས་ཝང་སི་ཡ་རྣམ་གྲངས་ཚན་པའི་སྤྱི་གཉེར་བྱེད་བཅུག་པས་ཨ། ཨོ། བྱེད་བཅུག་པ་ཡིན། བུ་མོ་འདི་ཡག་པོ་ཞིག་འདུག་པི་ལི་སི་རའི་སྒང་ལ་ལས་ཀ་འཇོན་པོ་ཞིག་འདུག་ག་རེ། རང་ལ་བསམ་འཆར་ཡོད་པས། གང་མེད། བུ་མོ་འདི་ལས་ཀ་འཇོན་པོ་འདུག་ངས་བཤད་བྱུང་ཨ། ང་རང་གཉིས་ལྟ་སྟངས་ཆ་ཡིན་དགོས་བྱུང་། ང་རང་གཉིས་སེམས་པ་མཐུན་དགོས་བྱུང་། ཝེ། ཨ་ལིན་ག་འདྲས་འདུག་གང་མི་འདུག་ཉིན་ལྟར་རེ་བཞིན་པ་ལགས་པ་ལགས་པ་ལགས་མང་པོ་བཤད་བསྡད་རེད། ཨ་ལིན་ལ་སྐད་ཆ་རྫོགས་རྒྱུ་མེད་པ་བཤད་ཡ་ཡོད་པས་ཞུ་གོ་སྣང་དག་ཡོད་མ་རེད། ངའི་མནའ་མ་དེ་འདྲའི་གྱོང་ལ། འདི་ག་རེ་ཟེར་རེད། ངས་ཟེར་ན། རང་གིས་མི་ག་འདྲས་ཅིག་ནས་རྒྱུས་ལོན་ཐུབ་ཀྱི་ཟེར་གྱི་ཡོད། ལས་ཀའི་དུས་ཚོད་ལ་དཔེ་ལས་བཤད་རྒྱུ་ཤོག་ཨ། མནའ་མ། ཡིན་ནའི་རང་སྤྲེའུ་མིན་པ། གཞུང་ལས་ཁང་ནང་ལོག་རྒྱུགས། ཨ་ཙི། དེ་འདྲའི་དྲི་མ་ཞིམ་པ་ལ། པཱ་ལགས་ཨ་མ་ལགས་ལོག་ཕེབས་པས། ལོག་ཡོང་བ་ཡིན། པཱ་ལགས་ཨ་མ་ལགས་དེ་རིང་ང་ཚོའི་ནང་ལ་མ་བྱན་ཆེན་མོ་ཞིག་ཕེབས་སོང་ཨ། ཡང་སོ་སོ་བསྟོད་བསྔགས་བཏང་གི་ཡོད་པས། མ་རེད། གཟིགས་དང་། ཨོ་ཙི། རང་ནི་ང་དང་སེམས་པ་ཁྱོན་མཐུན་མི་འདུག་ལ། ང་ཐོན་ཡོང་དུས་ཁྱད་མཚར་ཞིག་མི་འདུག་གས། མགྱོགས་མིའུ་ཟིག་ཨ་ལས། ངས་བརྗེད་རེད། ཡང་བསྐྱར་ཡིན་ད། གྲ་སྒྲིག་གནང་ཨ། ཨོ་ཡ། འགོ་ཚུགས། ཡེ་ཡེ། ཅེག་ནའོ། ཡེ་ཡེ། ཏོང་ཙི་ཏ་ཙི་ཏོང་ཙི་ཏ་ཙི་ཏོང་ཏོང་ཚ། ཏོང་ཙི་ཏ་ཙི་ཏོང་ཙི། ཏོང་ཙི་ཏ་ཙི་ཏོང་ཙི་ཏ་ཙི་ཏོང་ཙི་ཏ་ཙི་ཏོང་ཙི། ག་འདྲས་ད་ཅི་ཅག་ཨ་མ་ལགས་གཟིགས་དང་། ངའི་སོམ་ལགས་ཁོང་གྱོང་ག་འདྲས་མི་འདུག་གྱོང་གི་འདུག་རང་སྦྱོང་ཚན་ཁྱོན་ཁྲིད་ཡོད་མ་རེད་པ། ཁྱེད་ངས་ག་འདྲས་སེ་མཁྱེན་ཅག་གང་ཡིན་ཟེར་ན་ང་ལས་ ཧན་ལི། ངས་རང་ལ་བཤད་འོ། རང་ག་དུས་ཡོང་ནས་བུ་མོ་སྦྱོང་ཚན་ནམ་ཤི་བར་དུ་ཁྲིད་བསྡད་ཀྱི་རེད། མོ་རང་སྙིང་རྗེ་མི་འདུག་ག་ཨ། གཙོ་བོ་དེ་བུ་མོས་ང་དགའ་པོ་ཞེ་དྲག་བྱེད་ཀྱི་འདུག་རེད་པ་ཡ། ཡིན་ད། སོམ་ང་གཉིས་སྐྱིད་པོ་བྱིན་ད། ཨ་ཙི། རང་སེམས་གཏིང་ནས་དགའ་ཚོར་སྐྱེ་བ་རེད། ངས་རང་ལ་བཤད་འོ། ཨ་ཙི། ད་ཁ་བསམ་བཞག་རོགས། ངས་ལམ་སང་སྦྱོང་ཚན་བྱེད་ག་ཕྱིན་གོ་ཁྱེད་རང་གཉིས་རྩོད་མ་སྐྱོན་ཨ། ཡའོ་ཧྲི་ལགས། ཡང་བསྐྱར་ཅིག་རྒྱུགས་དང་། ཏུང་ཙི་ཏ་ཙི་ཏུང་ཙི་ཏ་ཙི་ཏུང་ཙི་ཏ་ཙི་ཏུང་ཙི། ཨ་ཅག་དེ་ད། ང་ལྟ་ཞིག་ད་ཆེ། བལྟས་པ་ཡིན། ཡང་བསྐྱར་ཞིག་ལྟོས་ད། ད་རེས་ང་མ་འདྲ་ཞིག་གས་མཐོང་མི་འདུག་ཨ། གས་མི་འདུག་ཨ་ཙི། ཨ་ཅག་ནི་ང་ཡག་པོ་བྱས་ཤིག་ལྟོས་ད། རང་ཡང་ཧང་གོ་ཅིག་མེད་པས། ཨ་ཅག་ཧན་ལགས། དེ་འདྲས་ཡོད་རེད་པས། ང་དུག་ལོག་དེ་འདྲས་ཤིག་གོན་བྱས་ཡུན་རིང་ཕྱིན་པ་ཡིན་ན་ཨ་ནི་ངའི་ཚོར་སྣང་ག་འདྲས་ཆགས་རེད་ཨ། ཚོར་སྣང་མེད་བརླག་འགྲོ་རེད་པས། ག་རེའི་ཚོར་སྣང་ཟེར་རེད། ངའི་ས་པཎ་འཕྲོ་བརླག་བྱས་ན་སུས་ཡིན་པ་རེད་རེད་ཨ། ཨ་ཙི། དེ་འདྲས་མ་ཤོད་ད། དེ་ལས་ང་ཡག་པོ་ཞིག་བལྟས་བྱས་འགྱུར་ལྡོག་ག་རེ་འདུག་ཨ། ཨ་ལས། གཞི་ནས་མཐོང་བྱུང་། ཡང་གྲུ་འདི་ཁ་ཤས་ཤིག་མང་རུ་ཕྱིན་ཤག་ཧན་ད་ཆིང་། རང་གི་ཕྱི་ང་ཡག་ཡག་བྱུང་ཡོད་པ། ངས་ད་རེས་ཤ་ཚོད་མཐོ་པོ་ཞེ་དྲག་བྱུགས་པ་ཡིན་ད། ད་དུང་མཐོང་གི་ཡོད་པ་འདྲ། ད་ག་ཧྲ་པོ། དེ་ད་བྱས་ན་ངའི་སྐྲ་ལ་འགྱུར་ལྡོག་ག་རེ་འདུག་ཨ། ཡག་པོ་ཞིག་ལྟོས་ད། སྐྲ་ཨེ། རང་ཞོགས་ཀས་འདི་འདྲས་རེད་འདུག་ཨ་ཙི། ད་རང་འདི་འདྲས་བྱེད་ཉེན་ཡོད་རེད་པས་ཨ། ངའི་སྐྲ་འདི། ཧྥ་རན་སིའི་ཇུས་འགོད་མཁས་པས་ཆུ་ཚོད་6་བེད་སྤྱོད་དང་ངས་སྒོར་མོ་སྟོང་ཕྲག་ཁ་ཤས་སྤྲད་བྱས་བཟོས་པ་ཡིན་ད། ད་རང་ཞོགས་ཀས་འདི་འདྲས་མ་རེད་པ། ཆུ་ཚོད་6་ལྷག་ཙམ་འགོར། སྟོང་ཕྲག་ཁ་ཤས་སྤྲད། ཡིན་དགོས་བྱུང་། ད་དུང་ཧྥ་རན་སིའི་འཆར་འགོད་ཀྱིས་བཟོས་ཤག་ཨེ། ད་ག་རེད། ག་འདྲ་ད། ངས་བལྟས་ན་ཞོགས་ཀས་ཉལ་སའི་ནང་ལ་ལངས་འགྲོ་དང་ཁྱད་གང་མི་འདུག་ང་ཁྱེད་དེ་འདྲ་བཤད་ནས་ངས་རང་མ་གཏོགས་མི་འདུག་དེ་འདྲས་ག་རེ་ཡིན་སོང་རེད། རང་ཀླད་པ་སྤྱང་པོ་ཡིན་ནའི་མི་དང་འགྲོ་བ་བྱེད་ཤེས་ཀྱི་མི་འདུག་ང་ཚོའི་ཇུས་ཉེས་རེད་ཟེར་ག་ཟིག་རེད། ངས་དངུལ་གཏོར་བཞག་དོན་དོར་རེད་པས། རང་ཉོན་ཤིག་ཚོར་སྣང་ཚད་པ་ཡིན་གཅིག་དངུལ་དགོས་རེད། དངུལ་མེད་ན་ཚོར་སྣང་རྙེད་མ་རེད་ད། རེད་མ་རེད། ད་ཡུ་ཤུ། གང་ལྟར་ང་རང་གཉིས་དར་སྲོལ་འཁྱག་སྦུག་ནང་ལ་བྱས་པ་ཡིན་ན། ག་འདྲས་བྱས་ནས་རང་ངའི་རྗེས་ལུས་ཤག་ད་ག་རེད། འདིའི་ཐད་ལ་དངོས་གནས་ཁས་ལེན་གྱི་ཡིན། རང་ལད་ཟློས་བྱེད་ཐུབ་མི་འདུག་ཉིན་ལྟར་རེ་བཞིན་འགྱུར་ལྡོག་མང་པོ་དེ་འདྲ་འགྲོ་གི། སུང་ཝུ་ཁུང་ལ་འགྱུར་ལྡོག་འགྲོ་ཡ་མགྱོགས་ཨ། འདུག་བྱེད་དུས། སྲོག་ཆགས་གླིང་གའི་སྤྲེའུ་དེ་ཚོ་ངས་ལྟ་དུས་དར་སོ་བྱེད་མཁས་ཤོས་མིན་འགྲོ་བསམ་པས། ཅོ་སྤྲེའུ། ངས་ཤེས་སོང་། ཡོང་ང་ཧན་ད་ཆིང་། རང་ཉོན་ཤིག་རང་མཛེས་དཔྱོད་ལྟ་བ་དང་བྱས་པ་ཡིན་ན་ང་རང་གཉིས་སྐད་བཤད་མཁན་མི་འདུག་ཅོ་སྤྲེའུ། ཨ་ཙི། ཡང་རང་གིས་ང་མཛེས་དཔྱོད་ལྟ་བ་ཤེས་ཉན་མ་རེད་པ། དེ་ལྟ་མིན་དགོས་བྱུང་། རང་ཉོན་ཤིག་ད་རེས་ང་གཙོ་བོ་དེ་ཡོང་རྗེས་ཁྱེད་རང་ཚོའི་ནང་ལ་བདེ་སྐྱིད་ཀྱི་ཚོར་སྣང་ག་འདྲས་བྱུང་མེད་ལྟ་ག་ཡོང་མེད། ངས་འདུག་ལྟ་དུས་ཚད་ལོན་ཙམ་རེད་འདུག་ག་འདྲས་བྱས་ནས་ཁྱེད་རང་གཉིས་མཉམ་དུ་འགྲོ་གི་འདུག་རེད་པ། རེད་དེ་ཨ་ཅག་རང་ཉོན་ཤིག་གྱོང་ཟེར་མཁན་དེ་ག་དུས་ཡིན་ནའི་ཡིད་ཆེས་བྱས་ཡོད་མ་རེད། དུས་དང་རྣམ་པ་ཀུན་ཏུ་གཅུན་ཆོག་ཆོག་བྱས་བསྡད་ཡོད་རེད། བ་རུ་ཏོག་ཙམ་དང་བཟོ་ལྟ་བཟོ་རེད་ཤེས་ཀྱི་ཡོད་པས། གྱོང་ཟེར་མཁན་དེ་ནབ་སོས་ཁྱེད་ཁྱོན་ནས་མི་འདུག་གང་ལྟར་ནོར་འཁྲུལ་ཤོར་འགྲོ་བྱས་པ་དང་བཟོ་ལྟ་བཟོས། ནོར་འཁྲུལ་ཤོར་འགྲོ་བྱས་པ་དང་ཡིན་གཅིག་ནབ་སོས་ཤིག་སྤྲད་པ་རེད། སྲས་སྐུ་ཞབས། ཨོ། སྲས་སྐུ་ཞབས་མགྱོགས་པོ་ཤོག་དང་། ཨ་ལིང་གིས་རང་སྐད་བཤད་ཡོད་ཟེར་གི། ཡིན་ད་ཅི་ཅོ། དེ་དེ་ད། ད་ལྟ་ཨ་ལིང་གིས་རང་ཉོ་ཆ་ཟེར་མཁན་འདོད་ཤག་ཟེར་གི། ག་རེ་བྱས་ཤག་ཟེར། ཅི་ཅོ། ངས་ཨ་ཅག་ལ་སེམས་ཉེས་པ་བྱས་དུས་དང་རྣམ་པ་ཀུན་ཏུ་ ཅོ་ར་ལ་ནབ་སོན་སྤྲད་པ་རེད་ཟེར་ལབ་ཡིན་ད། སྤྱོད་པ་ངན་པ་ལ། དེ་ད་ལས་མེད་དུས་ཕ། སྤྱོད་པ་ངན་པ་ལ། མནའ་མ། ཨ་ལས་ནི་སྨྱོ་སྨན་བཟོ་འདྲ་ཞིག་འདུག་རྗེས་མ་ནས་ང་ཚོའི་ནང་ཤོག་མ་ལབ་ཨ། ཁ་ལག་བཟོ་བ་ཞིག་ད་ཡོང་པ་མ་རེད་ཤག་ང་སྡུག་པོ་དེ་ག་ཡོང་པ་རེད་ཤག་ཨ་ལས་ཡག་པོ་མི་འདུག་ཟེར་བཤད་ཆོག་མི་ཡོང་ལབ་བྱུང་ཨ། སི་ཡ། རང་དངོས་གནས་གྱོང་པོ་ཞེ་དྲག་འདུག་རང་ང་ཚོའི་ནང་གྱོང་ཤོས་རེད་ཤག་ང་དངོས་གནས་དགའ་པོ་ཞེ་དྲག་བྱུང་། ང་རང་གྱོང་པོ་དེ་འདྲས་རྣམ་གྲངས་གཅིག་གཉིས་ཆགས་བསམ་བསམ་མ་བྱུང་། དེ་ནས་ངའི་གླ་ཕོགས་ཕར་བྱ་དགའ་ལྡབ་གཅིག་ཕར་ད་དུང་ཁེ་ཐེངས་ལེན་ཡག་ཡོད་རེད། ཨ་ཙི་སྐྱིད་ལ་སྐྲག་བྱས་དངོས་གནས་སྐྱིད་ལ་ཨ། རང་བཤད་ད། ང་གྱོང་གི་འདུག་ཨ། གྱོང་གི་འདུག་གྱོང་ག་འདྲས་རེད་ད། དངོས་གནས་གྱོང་གི་འདུག་གྱོང་པོ་ཞེ་དྲག་འདུག་ཟེར་ན་ག་ཚོད་རེད། གྱོང་ཤོས་རེད་ཤག་རང་དེ་ཤི། ང་རྣམ་གྲངས་གཞན་དག་དེ་རག་སོང་ན། ཨ་ནི་ཡིན་ན། ང་རང་གཉིས་ས་ཆ་དེ་འདྲའི་ཁ་ལག་ཟ་བ་མ་རེད། ང་གཉིས་སྐར་མ་ལྔ་ལྡན་གྱི་ཨར་ཁང་ཆེན་པོའི་ནང་ཕྱིན་རྗེས་ཁ་ལག་ཡག་རིང་ཡག་ཚད་ཟ་འདུག་སྐབས་དེ་དུས་ང་རང་གྲགས་ཅན་ཚོང་བདག་མང་ཐག་ཆོད་ཉོས། ད་དུང་ཕ་ལམ་ཚིག་པ་ཉོ་གི་ཡིན། ང་ད་ག་ཚོད་ཞིག་ཉོ་གི་ཡིན་དེ་ད། དེ་ད་ག་ཚོད་ཞིག་ཉོ་གི་ཡིན། སི་ཡ། རང་དངོས་གནས་ཅ་ལག་དེ་ཚོ་དགའ་པོ་ཞེ་དྲག་ཡོད་པས། རང་ག་རེ་ཟེར་གྱི་ཡོད། རང་ག་རེ་ཟེར་གྱི་ཡོད། ང་དགའ་ཚོར་ཞེ་དྲག་བྱུང་། ང་ཡང་དགའ་པོ་འདུག་ཨ་ནི་རང་གདོང་ལུས་བྱས་བསྡད་ཡག་ག་རེ་ཡིན་ན། རང་ག་རེ་བྱེད་ཀྱི་ཡོད། རང་ག་རེ་བྱས་སོང་། རང་བྱ་གཞག་ཡར་ཐོན་བྱུང་བར་རྟེན་འབྲེལ་ཞུ་གི་ཡོད། ཡིན་ནའི་རང་གིས་སྐར་མ་ལྔ་ལྡན་གྱི་གསོལ་མགྲོན་ཁང་མ་གཏོགས། སྟབས་བདེ་ཁ་ལག་ཟ་ས་མཐོང་ཆུང་བྱས། ཡང་མིན་ན་གྲགས་ཅན་ཚོང་བདག་ཡང་མིན་ན་ཕ་ལམ་ཚིག་གུ་ག་རེ་ཡིན་པའི་ཁུལ་རེད། ང་། ང་གཉིས་གཤིབ་བྱས་རྒྱུན་རིང་པོ་འགྲོ་གི་ཡོད་རེད། ཡིན་ནའི་རང་རྒྱུས་མངའ་ཆེན་པོ་དེ་འདྲས་ཡོད་རེད་བསམ་མ་བྱུང་། རྣམ་གྲངས་གཅིག་གཉིས་བྱེད་ལོང་མེད་པ། འགྱུར་ལྡོག་འདི་འདྲས་ཕྱིན་ཤག་ང་རང་དགའ་ཐག་ཆོད་ཙང་སྐད་ཆ་དེ་ཚོ་བཤད་པ་ཡིན། དེ་འདྲས་རེད་ཅིག་ལ་རང་སྣང་བ་བཏང་ཡག་ག་རེ་འདུག་དེ་འདྲས་ཨེ་ཡིན། ངས་རང་གི་འདོད་བློ་སྐོང་མ་ཐུབ་ཙང་། རང་སེམས་ནང་མ་སྐྱིད་པ་བྱུང་བ་རེད། ད་ག་བཤད་པ་རེད་མི་འདུག་རྐང་སོང་ནས་ང་བཤད་པ་རེད། རང་ག་བྱས་སོང་འདྲ་བྱས། ག་དུས་ནས་སྐྱིད་པོ་བྱུང་དུས་སྐད་ཆ་དེ་འདྲས་བཤད་ཀྱི། རང་གིས་རྐང་སོང་ནས་སྐད་ཆ་དེ་འདྲས་བཤད་བྱས་ང་ཕོག་ཐུག་གཏོང་གི། ངས་ཕོག་ཐུག་གཏོང་གི་མ་བྱུང་། གཡུག་ཞོག་ཁ་ལག་བཟོ། ངས་སྐད་ཆ་དེ་ཚོ་བཤད་མེད་པ་ཆ་ཞོག་ད་གིན་ནས་མང་པོ་འདི་འདྲས་བཤད་སོང་། ད་ལྟ་ཡང་ག་གེ་མ་བཤད་པ་ག་འདྲས་ཟེར་རེད། ངས་རང་གིས་བཤད་མེད་པ་ཆ་ཞོག་སྤྱི་ཁྱབ་ཕ་ལགས། ག་འདྲས་འདུག་གོང་བུ་འདུག་གས། གོང་བུ་མི་འདུག་ཁང་པ་འདི་ནང་སྐྱིད་ཐག་ཆོད་བྱས་ང་རང་གཅིག་པོ་བསྡད་ཡག་གོང་བུ་མི་འདུག་ག་ལེ་གོམ་འགྲོ་རེད་ཡ། འདི་ཏུང་ཧྲང་ཇུས་གཞིའི་ཡི་གེ་ཡིན། དུས་ཚོད་དམ་འཛིན་བྱ་འདོད་ད། ཕྱི་དྲོའི་ཆུ་ཚོད་3པ་ཁོང་ཚོས་ལག་བསྟར་བྱེད་འདུག་ད་མཛུབ་སྟོན་བཟོས་ཡོད། རང་གིས་འབྲེལ་བ་བྱས་ནས་ཁོང་ཚོར་བསམ་འཆར་ག་རེ་ཡོད་མེད་ཞིག་ལྟོས་ད། གཟའ་འཁོར་རྗེས་མའི་གཟའ་ཟླ་བ་ཁོང་ཚོས་མཐའ་མཇུག་གཏན་འཁེལ་བྱེད་ཀྱི་རེད། ལགས། འབད་བརྩོན་བྱེད་ལ། གོ་གནས་འདིའི་སྒང་ལ་འཇོན་ཐང་ཏོག་ཙམ་མེད་ན་བསྡད་ཐུབ་མ་རེད་ད། ཐུགས་བདེ་པོ་གནང་ཞིག་ཁྱེད་རང་གིས་ཡིད་ཆེས་གནང་བ་དེ་ཆུད་ཟོས་མ་བཏང་ཐག་ཆོད་ཡིན། མགྱོགས་ཟིན་ད། ལགས། ཤ་ཐེན། དེ། ཨོ་ལགས་རི་མོ་བྲིས་ཟེར་ད་ག་འདྲས་འདུག་དེ་འདྲའི་ཡག་ལ་རྫིག་པོ་ཞིག་འདུག་རང་རི་མོ་བྲིས་ཡག་ལ་དགའ་པོ་ཡོད་མ་རེད་པས། དེ། ཨོ་ལགས་ཀྱིས་རང་ལ་རི་མོ་བྲིས་ཡག་བསླབས་པས་མ་ཚད། རི་མོ་མཁན་གྱི་བརྩམས་ཆོས་མང་པོ་ལྟ་ཐུབ་ཀྱི་རེད་ད། དེ་འདྲའི་ཡག་ལ། ཨ་ཁུ་ལགས། ཁྱེད་རང་གིས་རི་མོ་ཁང་དེའི་སྦྱིན་བདག་རྫིག་པོ་ཞིག་ཡོད་རེད་གསུངས་པ་རེད་པ། རྫིག་པོ་ཟེར་གྱི་མ་རེད་ད། གཞན་དག་མི་འདྲ་ཞིག་ཡོད་རེད། ཨ་ལས། ངས་དགའ་པོ་བྱེད་ཡག་དེ་འདྲ་རེད་ད། བྱས་ན་ཁྱེད་རང་དགའ་རོགས་རེད་པས། ད་ལྟ་མ་རེད། ཨ་ལས། ཁོང་ཁྱེད་རང་གིས་གསུང་ཡག་གི་རི་མོ་ཁང་གི་སྦྱིན་བདག་རེད་པ། རེད་རེད། པ་པ། བུ་མོ་ཆུང་ཆུང་དེ་ག་ནས་ཁྲིད་ཡོང་པ། ངའི་ཚ་མོ་རེད། ཨ་ལས། ཁམས་བཟང་། སྐུ་ཁམས་བཟང་། མོ་རང་ཕ་མ་གཉིས་ཨ་རིར་བསྡད་ཀྱི་ཡོད་རེད། ཕ་ཚེ་ཨ་ཧྥེ་རི་ཁ་གླིང་ལ་ལས་ཀ་འགྲོ་མཁན་སོང་ཙང་ང་རྩིས་རེད། རི་མོ་བྲིས་ཡག་ལ་དགའ་པོ་ཞེ་དྲག་ཡོད་རེད། དེ་ང་རོགས་པ་བྱས་བསྡད་ན་ཡག་པོ་ཅིག་ཡོང་པ། སྐུ་ཁམས་བཟང་། ངའི་མིང་ཤ་ཐེན་ཟེར་གྱི་ཡོད། རྗེས་མ་ནས་ང་ཤ་ཐེན་ཟེར་བས་འགྲིག་པ། ངའི་མིང་ཧན་ལིང་ཟེར་གྱི་ཡོད། ཨིན་ཇིའི་མིང་ལ་མེ་རི་ཟེར། མེ་རི། ང་ཁྱེད་རང་རི་མོ་བྲིས་ཏེ་དགའ་པོ་ཞེ་དྲག་ཡོད། ཉམས་འགྱུར་ལྡན་པ་ཞིག་འདུག་རེད་པས། ཡ་ཅག་ང་རང་ལ་དགའ་པོ་ཞེ་དྲག་ཡིན་ད། མེ་རི། ཁྱེད་རང་བྲིས་བདེ་པོ་ཞིག་འདུག་རྗེས་མ་ནས་ཨ་ཅག་བྲིས་བདེ་པོ་ཟེར་ལབ་ཀྱིན་ད། ང་མིང་དེ་དགའ་པོ་ཞེ་དྲག་ཡིན། ལས་རོགས་ཆུང་ཆུང་རྗེས་མ་ནས་རང་ངའི་རི་མོ་ཁང་ནང་བསྡད་ཤིག་ཨོ་ཡེ། དེ་འདྲའི་དགའ་ལ། དེ་འདྲའི་དགའ་ལ། ཝེ། ཅ་ཀྲང་ལགས། ག་རེ། 1750། ཁྱེད་རང་གིས་ཁ་དན་ཚིག་གནས་གནང་མི་འདུག། 1600་ཞིག་གི་བྱས་པ་རོ། 1600་མ་གཏོགས། ཕིང་གཅིག་ཐོལ་པ་སྤྲད་ཡ་མེད། ཁྱེད་རང་གིས་ཁ་དན་ཚིག་གནས་གནང་རོ། ཝེ། ཝེ། ཨ་ཅག་ལགས། ཁྱེད་རང་ག་རེ་གནང་གི་ཡོད། ག་རེ་བྱེད་ཀྱི་ཡོད། རང་ཁང་པ་སྤོ་རོགས་ཞིག་ཡོད། རིན་པོ་ཆེ་དང་ལེན་མེད་ད། འདི་ངའི་ནང་རེད། ཁྱེད་རང་ཚོ་དེ་ག་རེ་བྱེད་ག་ཡོང་གི་ཡོད། མར་རྒྱུགས། དངུལ་སྤྲད་ན་རང་ཁང་པ་རེད། དངུལ་མ་སྤྲད་པར་སྒེར་རེ་བཙོང་བྱས་བསྡད་ན་ག་པར་ཡོང་དགོས་རེད། རང་ཁང་སྤོ་རོགས་བྱས་ཙང་ངས་འཛེམ་ཞེ་དྲག་བྱས་པ་ཡིན། ཝེ། ངའི་ཅ་ལག་རག་ག་ཤོག་ཤིག་གོ་བཅུག་གས། ད་ཆོ་མེད་མ་ཤོད། མགྱོགས་སེ་རང་ཅ་ལག་དེ་གའི་བསྡུ་གསོག་རྒྱབ་བྱས་རུ་སེ་བྱེད། ང་མི་གཞན་དག་ལ་ཁང་བཏང་གི་ཡོད། ངའི་ཅ་ལག་གཡུག་ཡག་དབང་ཆ་སུས་སྤྲད་ཆོག། འདི་ངའི་ནང་སོང་ཙང་ག་རེ་བྱེད་འདོད་ཡོད་ནའི་བྱེད་ཀྱི་རེད། མགྱོགས་སེ་ཅ་ལག་བསྡུ་གསོག་རྒྱབ་བྱས་རུ་སེ་བྱེད། ཁྱེད་རང་ཚོ་ཁྲིམས་མེད་ལུགས་མེད་མ་བྱེད་ཨ། ངས་བཤད་མ་བཅུག་གས། ངའི་ཅ་ལག་རག་ག་ཤོག་ཤིག། རང་ཅ་ལག་ག་རེ་བྱས་ཤག། ཁྱེད་རང་ཚོ་ཁང་བཏང་མཁན་རེད། ཡང་མིན་ཁྲམ་པ་རེད། ཁྲམ་པ་བྱས་ཡོད། ག་རེ་ཆགས་ཡོད། ཨ། ག་རེ་ཆགས་ཡོད། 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 ཁྲམ་པ་བྱས་ཡིན། ག་རེ་ཆགས་ཡོད་ཨ། ཁོ་ཡག་པོ་ཞིག་ཉན་ཨ། ཁོ་ཉན། ཝེ། རང་ཚུར་ཡོང་མཁན་པས། ངས་མོ་ཊ་བརྡུངས་པ་དེ་རང་ཡོང་མཁན་ཡིན་པ། ཡང་ན་འགན་བཅོལ་ཀུང་སིའི་མི་ཡོང་གི་རེད། འཕྲོ་བརླག་ཕྱིན་པའི་ཚད་གཞི་ག་ཚོད་རེད། རང་ཆོས་བྱས་ད་ལྟ་རྨོངས་གཉིད་ལས་སད་རྒྱུ་རེད་པས། དོན་དག་དེ་ད་དུང་འགྲེལ་བཤད་རྒྱག་དགོས་རེད་པས་ཨ། ཁ་སང་ངས་བལྟས་པ་ཡིན། རང་མོ་ཊ་གས་བྱས་མི་འདུག་ཨ། གས་བྱས་མི་འདུག་ཨེ། ངས་མོ་ཊ་བརྡུངས་བྱས་རྡིབ་འདུག་ཨ། གས་བྱས་མི་འདུག་ག་རེ་ཟེར་གི་རེད་ཨ། ག་རེ་རྡིབ་ཤག། གནམ་རྡིབ་འདུག་གས། དོན་དག་ཆུང་ཆུང་འདི་འདྲར་བཤད་དགོས་ཡ་འདུག་གས་ཨ། ད་དུང་ཁ་པར་ནང་མང་ང་བཤད་ཀྱི། རང་ཡང་སྙིང་ཕོ་ཁྱོ་ག་རེད་མ་རེད། ཐག་ར་པོ། ད་རེས་རང་རླུང་རྟ་རྒྱུག་བྱས་མོ་ཊ་བརྡུངས་པ་རེད། རང་མོ་ཊ་བཏང་སྟངས་དེ་འདྲས་བྱས་ན་ག་པར་བརྡུང་འགྲོ་ཡོད་མེད་ཤེས་ཡ་མི་འདུག་ཨ། རང་ལོག་ལྟ་བྱ་དེ་ཡིན་པས། རྫོགས་རྒྱུ་མེད་བཤད་ཀྱི། འཕྲོ་བརླག་ཕྱིན་སོན་ཐག་འགྲོ་བ། ག་རེ། ད་འོ་ན་དོན་དག་འདི་ངས་རང་ལ་ཞུ་བ་འཐེན་དགོས་རེད་པས། བསམ་བློ་ཡག་པོ་བྱས་གཏོང་དང་། རང་གིས་ང་བརྡུངས་ཙང་འགན་ཚང་མ་རང་གིས་འཁྱེར་དགོས་རེད། ཁ་སང་སྨན་ཁང་ནང་ནས་ཕོ་ཁྱོ་ག་དེ་འདྲས་ནང་བཞིན་བྱས། འགན་ཚང་མ་འཁྱེར་ཐུབ་ཀྱི་ཡོད་མདོག་མདོག་བྱེད་ཀྱི་འདུག་བ། ག་རེ། ད་ཡང་བརྗེད་པ་རེད་པས་ཨ། ཤོད་ད། གོ་མ་ཡོད། ངས་བཟོ། ང་ཟིན་འདྲེས་ལམ་ཐག་རེད་པ། ཝང་ཅིན་ཞེས་ཚོང་ཁང་ནང་ཡོད། མགྱོགས་ཤོག་ཨ། གྲོགས་ཆ་གར་གཏོང་། ས་ཆ་ད་ག་སྒུག་སྡོད་ཤིག། དེ་འདྲའི་གཤིས་ཀ་ངན་པ་ལ། པཱ་པཱ། ཡོང་གི་ཡོད། ང་ཕྱི་ལ་འགྲོ་གི་ཡིན་ད། ངས་གོ་ཆོག། རང་རྒྱུགས་ཤིག། ཉོ། ང་ཁ་པར་རྒྱབ་དུས་ཁོ་ཉན་གྱི་པས། རང་གིས་སྐད་ཆེན་པོ་དེ་འདྲས་རྒྱག་གི་འདུག་བ། གལ་སྲིད་སྐད་ཆུང་ཙམ་བརྒྱབ་ན་གོ་མི་འདུག། ངས་ཤེས་ཀྱི་ཡོད། རང་མི་སྒུག་བསྡད་ཡོད་རེད་པ། ཡིན་ནའི་ང་ད་ག་བསྡད་རྒྱུ་མ་རེད་པས། འགྲོ་གི་ཡིན་ད། ག་ལེར་རྒྱུགས་ལ། ཝེ། ཁམས་བཟང་། ང་ཡིན། ག་རེ། བྱས་ན་ད་ལྟ་ག་འདྲས་འདུག། རང་མོ་ཊ་ད་དུང་བཟོས་ཚར་མེད་པས། མགྱོགས་བཟོས། ཕྱོགས་གཉིས་ཀ་བཟོས་ཚར་ན་མ་གཏོགས་འགན་བཅོལ་ཀུང་སི་ཁས་ལེན་མ་རེད། ང་དངོས་གནས་མགོ་ཚོས་མ་སོང་། རང་མ་དགའ་དབང་འཛིན་པ་ཡིན་ཟེར་འདུག་བ། མོ་ཊ་བཟོ་བ་ལས་ཕར་ཞིག་དགོས་ཚུར་ཞིག་དགོས་ག་རེ། མོ་ཊ་བཟོ་ཡ་དངུལ་འདང་མི་འདུག་བས། དངུལ་བཏང་ཡ་དེ་ལ་ཧ་རུ་ཧུར་བྱས་ནས་ཡོང་གི་རེད་པས། ངས་འདུག་སེ་ལྟ་དུས་རང་དངོས་གནས་དངུལ་མ་གཏོགས་བསམ་ཡ་མེད་པའི་གསར་རྟགས་རེད་ཤག། བཏང་དགོས་ངེས་ཤེས་པ་ཡིན་ན་ངས་ཕིང་གཅིག་མ་བྱས་པ་བཏང་གི་རེད། ང་རང་མ་ཐར་བ་དེ་ངས་ཕིང་གཅིག་ཁེགས་མ་རེད། འགན་བཅོལ་ཀུང་སི་རྒྱུག་ཡ་ཅིག་མ་རེད་པས། རྙོག་དྲ་ཚ་པོ་དེ་འདྲས་བྱེད་དགོས་ཡ་འདུག་ཝེ་ཝེ་ཝེ། རང་གིས་ང་སྡུག་པོ་རྒྱབ། ད་ལྟ་ང་རྨས་སྐྱོན་ཕོག་པ་དང་ང་དེ་འདྲས་ཕར་རྒྱུག་ཚུར་རྒྱུག་བྱས་པ་མཐོང་འདོད་འདུག་གས་ཨ། རང་ལ་དུང་རྨས་སྐྱོན་ཕོག་བྱུང་། རང་གིས་ཚུར་རྡུང་བྱུང་བ། རང་གི་མོ་ཊ་བཏང་སྟངས་དེ་གཞུང་ལམ་ཁ་ལ་གནས་ཚུལ་ཆེན་པོ་ལྷག་རེད། རང་ད་བཤད་བྱས་བསྡད་ལོང་མི་འདུག་རྒྱུགས་ཨ། ཡ་ཡ་ཡ། ཨ་ལས་སྒུག་ད། ག་རེ་བྱེད་ཨ། ང་མོ་ཊ་རག་མི་འདུག་ཕ་སི་ཅིག་བླུགས་ད། ཨ་ཙི། ཡོང་མ་རེད་བྱས། ངས་འདི་ན་ཅ་ལག་བླུགས་མེད། འདི་ན་ཅ་ལག་མ་བླུགས་ན་མི་བླུགས་མཁན་ཡིན་པས། ཨ་ཙི། ངས་རང་ལ་བཤད་པ་ཡིན་པས། རང་སྐད་རྒྱབ་པའི་གར་འདུག་ཡ། ད་སྐད་མ་རྒྱབ་ད། འདི་ཚིག་མ་ཟ་ཨ། ཚིག་མ་ཟ་ཟེར་ལབ་འགྲིག་རེད། ངའི་རིན་པ་འདི་ཚར་བ་ཡིན་ད། རིན་པ་ཅི་རེད་པ། ག་ཚོད་ཡིན་ནའི་ངས་སྐྱིན་པ་སྤྲད་ཆོག། སྐྱིན་པ་སྤྲད་འོང་། སྐྱིན་པ་སྤྲད་ཐུབ་འདུག་གས། ཆུག་ད་གྲོང་ཁྱེར་རང་རེད། བྱམས་ལགས་ཀྱིས་རང་ཐུག་ད་ང་ལས་ཡག་ཞིག་ཁྱོན་མི་འདུག་རི་མོ་གཅིག་ཆེད་དུ་རང་དེ་འདྲའི་ཆགས་པ་འདུག་ཨ། རི་མོ་ཐེབས་ཆག་ཨེ། ཡོང་ང་། བྱམས་ལགས་ཀྱིས་རང་ལབ། རང་ངའི་རི་མོ་སྐྱིན་པ་ཁྱེར་ཤོག་སྐྱིན་པ་ཁྱེར་ཤོག་བྱས། ག་ཚོད་རེད། ངས་སྐྱིན་པ་སྤྲད་ཆོག་སྐྱིན་པ་སྤྲད་ཐུབ་རེད། ངའི་རི་མོ། ངའི་རི་མོ། གྲོང་ཁྱེར། སྨན་ཁང་འགྲོ་གས། འགྲོ་མ་རེད། སི་ཡ། རང་གིས་ཁོང་ཚོར་ཁ་པར་བརྒྱབ་མེད་ངས་ཤེས་མ་བྱུང་། ངས་ཁོང་ཚོར་ཁ་པར་བརྒྱབ་པས་ནི་ཁ་པར་ནང་ལ་འབོར་ཤོར་ཞེ་དྲག་ཤེས་ཀྱི། དེ་སྔོན་གཏན་འཁེལ་ཚར་བ་རེད། ཡང་འགྱུར་ལྡོག་བཏང་བྱས། འདི་འདྲའི་ཧམ་བཤད་ཚ་ཐག་ཆོད་པ་རེད། ང་ཁོང་ཚོ་ས་བྱས་ཁོང་ཚོ་དང་ཁ་རྩོད་བསྡད་ཆོག་ཡིན་ནའི་ཁོང་ཚོས་མི་ཁྲིད་བྱས་ཡོང་གི་རེད་བསམ་བསམ་མ་བྱུང་། ཁོང་ཚོས་ཁ་དན་ཚིག་ལ་མ་གནས་ནས་ཡིན་འགྲོ། ཡིན་ནའི་ཆོག་མ་བྱེད་སྟངས་བྱེད་ཀྱི། ཁ་སང་ང་རང་གཉིས་སྐད་ཆ་བྱུང་ཨ། ག་འདྲས་བྱས་ནས་ཁང་པ་འདི་ཉར་ཐུབ་བྱེད་ཀྱི་ཡིན་ཟེར་ལབ་ཡིན་པ། རང་ག་ཤེས་ཀྱི་ཡོད་པས། ཁོང་ཚོས་དོན་མེད་ངང་ཁང་གླ་སྤར་བྱས། ཟླ་བ་གཅིག་ལ་ཐོལ་པ་150་ཙམ་སྤར་བཞག་དེ་སྔོན་ཁང་གླ་སྤར་གྱི་མེད་མེད་བྱས་པ་རེད། ཨ་ནི་སྐད་ཆ་ཡག་པོ་བྱས་བཤད་ན་ག་རེ་འདུག་ཁང་པ་འདི་ཁོ་རང་ཚོའི་རེད། སྐད་ཆ་སྙན་པོར་བཤད་བྱས་ཞོ་འཐེན་ན་ག་རེ་ཡོད་རེད། མ་གཞི་ནས་ཟླ་བ་རེ་རེ་སྒོར་མོ་150་སྤར་བར་ག་རེ་ཡོད་རེད། གོང་སྤར་བར་ཆ་བཞག་ནས་ས་གཞན་དག་ལས་གོང་ཁེ་འདུག་རྩིས་འདི་འདྲ་བྱས་ཐེ་ཡི་མི་འདུག་ཨེ། ངས་མགྲོན་ཆུང་ཏོག་ཙམ་ཐུག་རོགས་བྱས་ན་བསམ་བྱུང་། དེ་མ་ཚད་མི་ས་དེ་ཁ་དན་ཚིག་གནས་པ་དགོས་རོ། རང་བསམ་བཏང་སྟངས་དེ་མི་གཞན་དག་རེ་བ་མ་བཏོན་ཡོང་འདུག་ཨེ། འདི་ཁྱེད་ཚོའི་སློབ་གླིང་མ་རེད་ལ། ཁྱེད་ཚོའི་ཚོད་ལྟ་ཁང་ཡང་མ་རེད། ཀླད་པ་སིར་བྱས་ན་ག་རེ་འདུག་རང་། གང་ལྟར་རེད་ཤག་རང་སྐད་ཆ་མ་ཤོད་ཨ། ཨ་ཅག་ལགས། ང་འདི་འདྲས་བེད་མི་དགོས། ཆོ་མེད་མ་ཤོད། མགྱོགས་ཅ་ལག་བསྡུ་གསོག་རྒྱབ་བྱས་འགྲོ་རྩིས་བྱེད། ང་གཉིས་སྤོས་སི། ངས་འཚོལ་ག་ཕྱིན་དགོས། ཚུར་ཤོག་དང་བྱས། རང་ཡིན་ནི་གར་ཆེ་བ་སུམ་མདོ་དྲག་བྱས། ད་དུང་ཟིང་ལངས་ཚར་མ་སོང་ངས། ད་ལྟ་ང་གཉིས་བསྡད་སའི་མེད་པ་ཆགས་སོང་། མ་གཞི་ད་རེས་ངས་ཀུང་སི་ནང་ནས་ཁོང་ལ་ཡག་པོ་ཞུས་ཚར། ད་དེ་རང་གིས་ཟིང་རྒྱབ་བྱས། ག་གེ་མེད་པ་ཆགས་སོང་། སི་ཡ། རང་གིས་ང་ཁ་འདྲི་མ་བཏང་ཡོང་འདུག་གས། ཁོང་ཚོས་ངའི་ཁ་དན་ཚིག་གནས་མེད་པ། ཨ་ཙི། ད་རང་འདི་འདྲས་མ་བཤད་ན་ཡོང་འདུག་གས། གལ་སྲིད་དེ་རིང་རང་གིས་བཟོད་སྒོམ་བྱས་ཡོད་ན། ང་རང་གཉིས་བསྡད་ས་མེད་པ་ཆགས་མ་རེད་ལ། རང་རྨས་སྐྱོན་ཕོག་མ་རེད། ང་ཡི་ཀུང་སི་ནས་ལས་གཡུག་བཞག་བྱས་ཡོང་དགོས་ཀྱི་མ་རེད་པ། ཨ་ཙི། ད་ཡིན་ན་དཔེ་བསགས་སོང་། དཔེ་བསགས་པ་རེད། ང་ཏུང་ཧྲེན་ལ་ཇུས་གཞི་ཁ་འགྲོ་རྒྱུ་བྱས་པ་ཡིན། ཨ་ཙི། ད་ཡིན་ན་དཔེ་བསགས་སོང་། རང་སྨན་ཁང་ལ་རྒྱུགས་ཨ། དོན་དག་ག་རེ་ཡིན་ནའི་རྗེས་མ་བཤད་ཆོག་རེད། ཁྱེད་རང་གིས་སྐྱོན་སའི་ཞལ་པར་ཞབས་ཞུ་ཁུལ་ལ་མི་འདུག་ཏོག་ཙམ་ནས་སྐྱོན་ཤོག་འགྲོ་གི་མི་འདུག་མུ་མཐུད་རྒྱོབ། ད་ག་རྒྱོབ། ཝེ། སི་ཡ། ངས་ཅ་ལག་ཚང་མ་བསྡུ་གསོག་བརྒྱབ་ཚར། ང་གཉིས་སློབ་གྲྭའི་ཉལ་ཁང་ནང་སྤོས། ང་གཉིས་ཉལ་ཕ་གིར་ཉལ་ན་འགྲིག་གི་རེད། ཕ་གིར་ཉལ་ཁྲི་གཅིག་སྟོང་པ་རེད། ཨ་ནི་ང་ག་པར་ཉལ་དགོས་རེད། ངས་ད་ལྟ་བུ་མོའི་ཉལ་ཁང་ཉལ་ཁྲི་སྟོང་པ་འཚོལ་བའི་སྒང་ཡིན། ཕ་གིར་ཉལ་མཁན་ཞེ་དྲག་མེད་ཙང་ཉལ་ཁྲི་མང་ཆེ་སྟོང་པ་ཡིན་པ་འདྲ། འདུག་སེ་ངས་ཉལ་ཁྲི་གཅིག་ཁྲིད། ཉལ་ཁྲི་སྟོང་པ་ཡོད་པ་ཡིན་ན་ངས་རང་ལ་གཅིག་གཡར་ཐུབ་བྱས་ཆོག་གལ་སྲིད་ཁྱོན་ནས་མ་རག་པ་ཡིན་ན། སློབ་གྲྭའི་སྣེ་ལེན་ཁང་ནས་ཉལ་ཁྲི་འཚོལ་ཐུབ་བྱས་ཆོག་ག་འདྲས་བྱས་ནས་དོ་དགོང་ཉལ་ས་ཞིག་རག་རེད་པ། རང་ཐབས་ཤེས་དེ་ལས་བཏང་ཡ་མི་འདུག་ཨེ། ཡོང་འདུག་ཨེ། སི་ཡ། ཝེ། རྒྱབ་བཞིན་པའི་སྒང་རེད་ཤག་མི་གཞན་དག་དང་སྐད་བཤད་ཀྱི། ངས་མུ་མཐུད་རྒྱབ་ཆོག་མགྱོགས་མ་རེད། མོ་རང་སྒུག་རྒྱུ་རེད། གལ་སྲིད་དེ་རིང་ཕྱི་དྲོ་ད་དུང་མ་ཡོང་ན། རང་གིས་མོ་རང་སང་ཉིན་ཡོང་མི་དགོས་ཟེར་ལབ། ལགས། ཡང་རླུང་ལངས་བསྡད་ཡོད་པས། ཏུང་ཧྲེང་ཚོགས་འདུ་འདི་ཝང་སི་ཡ་སྐར་མ་15་ཕྱིན་འཇོག་བྱས་ཙང་ཇུས་གཞི་གི་སྐྱེལ་ཐུབ་ཡོད་མ་རེད། བྱས་ཙང་མཉམ་ལས་བྱེད་ཡ་འཕྲོ་ལོག་ཡ་ཉེན་ཁ་འདུག་ ཏུང་ཧྲན་ཟེར་མཁན་དེ་ཡིན་ན། རུང་ང་ད་ཞུ་བཞག་སྤྱི་ཁྱབ་ཁྲིན་ལགས་དངོས་གནས་ཐུགས་བག་ཡངས་ལ་དཔེ་རེད། རང་རྣམ་གྲངས་གཅིག་གཉིས་ཕྱིན་ཆོག་ལས་ཡ་རྒྱུ་མཚན་ག་རེ་ཡིན་མིན་བསམ་བློ་མ་བཏང་ཡ་ག་རེད། ཏན་ཏན་རྒྱུ་མཚན་ཅིག་ཡོད་ཙང་ཕྱིན་ཆོག་བྱས་པ་རེད། དེས་མ་ཚད་ཏུང་ཧྲན་གྱིས་དངོས་གནས་ང་ཚོ་དང་མཉམ་ལས་བྱེད་འདོད་ཡོད་ན་དེ་འདྲའི་བྱེད་ཀྱི་མ་རེད། དེ་འདྲ་བྱེད་ཀྱི་མ་རེད། བྱེད་ཀྱི་མ་རེད། རང་གིས་སྐར་མ་15འི་ནང་ལ་གནས་ཚུལ་ག་ཚོད་ལྷག་གི་ཡོད་མེད་ཤེས་ཀྱི་ཡོད་པས། སྐར་མ་15། ཏུང་ཧྲན་དུས་ཚོད་ལ་སྣང་བ་ཞེ་དྲག་བཏང་མཁན་ཞིག་རེད། འགྲིག་གི་རེད། འདིའི་སྐོར་མ་ཤེས་པ་ཆ་བཞག་ནས། དུས་ཚོད་ལ་སྣང་ཆེན་དང་སྒྲིག་སྲོལ་སྲུང་ཡག་དེ་མ་མཐའ་སའི་ལས་རིགས་ཀུན་སྤྱོད་རེད་པ། རེད། རང་གིས་བཤད་པ་དག་རེད། འདི་ནོར་འཁྲུལ་ཆུང་ཆུང་རེད་པ། ནོར་ན་ནོར་བ་རེད། ཆུང་ཆུང་ཟེར་ཡ་ཡོད་མ་རེད་ད། ཚོང་ཤག་ཚོགས་འདུ་ཕྱིན་ཆོག་བྱས། ཀུང་སིའི་ཁ་པར་མ་ལེན་པ་བྱས། ཝང་སི་ཡ། དགོངས་མ་ཚོམ། སྤྱི་འདོམས་ཀྲང་ལགས་སྐར་མ་5འི་གོང་ལ་ཀུང་སི་ནས་ཁ་བྲལ་འགྲོ་ཡིན། ཕལ་ཆེར་ལོག་ཕེབས་མ་རེད། བྱས་ན་སྤྱི་འདོམས་ཀྲང་ལགས་ལོག་ཕེབས་སོང་ན་ཁྱེད་རང་གིས་ངེས་པར་འདི་ཁོང་ལ་ཕུལ་རོགས། འདི་ང་ཚོས་བཟོས་པའི་ཇུས་གཞི་ཡོད་ཡིན། ཐུགས་རྗེ་གཟིགས། དགོངས་མ་ཚོམ། ངས་སྤྱི་ཁྱབ་ཀྲང་ལགས་ཚབ་བྱས་ཡིག་ཆ་ཉར་ན་ཡོང་མ་རེད། མ་གཞི་ནས་སྤྱི་འདོམས་ཀྲང་ལགས་ཀྱིས་བཀའ་གནང་སོང་། ཆིང་ཀ་ཀུང་སིའི་དུས་ཚོད་འདུ་ཤེས་མེད་ཙང་ཏུང་ཧྲན་དང་མཉམ་ལས་བྱས་ན་འཚམ་མི་འདུག་བྱས་ཙང་མཉམ་ལས་བྱེད་ཡ་དེ་ཡང་བསྐྱར་གྲོས་བསྡུར་བྱེད་ཀྱི་ཡིན་གསུང་གི། སྤྱི་ཁྱབ་ཧན་ལགས། ཝང་སི་ཡ་ཁ་པར་སླེབས་སོང་། ཨ་ཅག་འཆི་མེད། སྤྱི་ཁྱབ་ཧན་ལགས་ཀྱིས་ངའི་གནས་ཚུལ་ཚང་མ་མཁྱེན་པ་རེད་པས། ད་ག་རེད། ངས་ཤེས་བྱུང་། སྤྱི་ཁྱབ་ཧན་ལགས། ངས་དངོས་གནས་དགའ་ནས་འདི་འདྲ་བྱས་མེད། རང་ད་ལྟ་ག་པར་ཡོད། ང་ད་དུང་ཏུང་ཧྲན་ཀུང་སིའི་ཤོད་ད་ག་ཡོད། རང་ཏུང་ཧྲན་ནས་ཁ་བྲལ་ནས་ད་ལྟ་བར་དུ། རྦད་དེ་ཏུང་ཧྲན་གྱི་ཐོག་ཁང་ཤོད་ལ་གབ་བསྡད་པས་ཨ། སྤྱི་ཁྱབ་ཧན་ལགས། ང་། ཝང་སི་ཡ། རང་ཀུང་སིའི་རྣམ་གྲངས་ཇི་སྙེད་ཅིག་གི་གནས་ཚུལ་ལྷག་དུས་དུས་ཐོག་ཏུ་སྙན་སེང་ཞུས་མི་འདུག་ལ་ཐག་གཅོད་བྱས་མི་འདུག་ད་དུང་ཀུང་སིའི་ཁ་པར་མ་ལེན་པ་བྱས་རང་དེ་རིང་ག་རེ་བྱས་པ་རེད་ཨ། ཧོལ་རྒྱུག་འདི་འདྲ་ཤོར་ཉེན་ཡོད་རེད་པས། སྤྱི་ཁྱབ་ཧན་ལགས། ད་ང་རས་ག་འདྲ་བྱེད་དགོས་མིན་ཤེས་མ་སོང་། རང་གིས་ཤེས་མ་སོང་ཨེ། ལན་དེ་དཔེ་རང་ཡག་པོ་བརྒྱབ་སོང་། དཔེ་རང་བརྒྱབ་སོང་། རང་གིས་ཀུང་སི་དང་སོ་སོའི་ལས་ཀར་འགན་འཁྱེར་སྟངས་འདི་འདྲ་རེད་པས། ངས་རང་ལ་རེ་བ་བཅོལ། ཡིད་ཆེས་འདི་འདྲ་བྱས། རང་གིས་འདི་འདྲ་བྱེད་དགོས་རེད་པ། ད་རེས་རྣམ་གྲངས་འདི་འཁྲུག་ལོག་ན། ཀུང་སིའི་གྱོང་གུན་ག་ཚོད་ཕོག་གི་ཡོད་མེད་རང་གིས་ཤེས་ཀྱི་ཡོད་པས། སྤྱི་ཁྱབ་ཧན་ལགས། ང་། དངོས་གནས་ཚུལ་ཐག་གཅོད་ཐུབ་མ་རེད། སོ་སོས་ནོར་ཙང་སོ་སོས་འགན་འཁྱེར་དགོས་རེད། དེ་རིང་ཀུང་སིར་ལོག་ཡོང་མི་དགོས། གང་ལྟར་རང་གིས་ཐབས་ཤེས་བཏང་བྱས། དེ་རིང་ཡིན་གཅིག་ཇུས་གཞིའི་ཡི་གེ་འདི་སྤྱི་འདོམས་ཀྲང་ལགས་ཕྱག་ལ་ཕུལ་གྱི་ཡོད། ཡིན་ནའི་སྤྱི་ཁྱབ་ཧན་ལགས། སྤྱི་འདོམས་ཀྲང་ལགས་ཁོང་ད་ལྟ་ཀུང་སི་ནང་བཞུགས་མི་འདུག་ང་ད་གིན་འདི་ནས་སྒུག་བསྡད་པ་ཡིན། ཁོང་ག་དུས་ཕེབས་ཀྱི་ཡོད་མེད་ང་རས་ཧ་གོ་མ་སོང་། རང་བཞིན་བྲིས་པ། བྱས་ན་ང་ཡང་འགྲོ་གི་ཡིན་ད། གར་ཆགས་རུ་བ། ཨོ། ང་ཕྱི་ལ་སྐོར་ཞིག་འགྲོ་གི་ཡིན། ཁྲུའུ་ཏཱ་ཅུན་གྱིས་ང་འཚོལ་གྱི་ཡོད་རེད། ད་རང་ལས་ཀ་ངོ་དྲག་རེ་བྱས་ན་ཡོང་འདུག་གས། འདི་ལས་ཀ་ངོ་དྲག་རེད་པ། རང་གིས་ཏཱ་ཅུན་དང་ཨ་ལིང་འཆམ་པོ་བྱེད་མ་བཅུག་ཟེར་གྱི་འདུག་ངས་ལབ་བྱེད་ག་ཕྱིན་གོ། ད་ལྟ་ཀུང་སིའི་གནས་ཚུལ་ཆེན་པོ་འདི་འདྲས་ལྷག་པ་རེད། ད་འོ་ན་རང་དང་འབྲེལ་བ་ཡོད་མ་རེད་པས། འབྲེལ་བ་ཡོད་དགོས་བྱུང་། ཚང་མ་རང་གིས་བཀོད་སྒྲིག་བྱས་སོང་བ། ཨོ། ང་ཐེ་བྱུས་བྱེད་མེད། མང་པོ་བཤད་ནས་ཆོ་ཡོད་མ་རེད། རང་སུན་པོ་བཟོས་ན་རླུང་ལངས་མི་ཡོང་ངས་བསམ་གི། རང་འགྲོ་འདོད་ཡོད་ན་རྒྱུགས་ཤིག་མནའ་མ། རང་གིས་བྱས་ན་ང་ འགྲོ་གི་རེད་འགྲོ་གི་མ་རེད། རང་གིས་བྱས་ན། ཚུར་ཤོག་ད། ཊེག་སི། ཧའེ། ཨ་ཅག་ལོག་ཕེབས་པས། རི་མོ་ཡག་ཅིག་བྲིས་ཨ། ལགས། ཨ་ཙི། ཨ་ཙི། དེ་འདྲའི་གཟིགས་ལ། ཝའོ། བུ་མོ་རང་གིས་དངོས་གནས་རྒྱུ་ཉམས་ཆུག་གི། ང་རྫིག་པོ་ཞེ་དྲག་འདུག་གས་ཨ། ངའི་རི་མོ་དེ་རྫིག་པོ་ཞིག་འདུག་ཟེར་གྱི་ཡོད། དཀྱིལ་གྱི་ཨི་ཁུང་དེ་ད་ལོ་དར་སོ་ཞིག་འོར་ཞིག་དེ་འདྲའི་རྫིག་གི་ལ། རང་ཡང་སྙིང་སུའི་ནང་ནས་ཡིན་པ། ང་ད་ག་ནས་ཡིན། ཨ་ཙི་སྐུ་ཞབས། ང་ཚོའི་རི་མོ་ཁང་ལ་ཕེབས་པར་དགའ་བསུ་ཞུ་གི་ཡིན་ད། ཨ་ལས། ཁྱེད་རང་ཡིན་པ་རེད། ཨ་ཙི། ག་རེ་བྱས་སོང་། ཧང་སང་ཡ་ག་རེ་འདུག་རི་མོ་འདི་འདི་འདྲ་ག་འདྲས་བྱས་པ་རེད། ག་རེ་བྱས་འདུག་རང་གིས་བྱས་པས་ཨ། རང་ག་རེ་བྱེད་ཀྱི་ཡོད། རང་ག་རེ་བྱེད་ཉན་པ། དེ་རི་མོ་བྲིས་ས་རེད། དྲག་རྩལ་བསླབ་ས་རེད། རང་མི་ལ་ཞུ་ཉན་པས་ཨ། རི་མོ་འདི་འདྲས་བཟོས་བྱས་ག་རེ་བྱེད་ཉན་པ། ག་རེ་བྱས་ཡོད་པ། རང་དང་འབྲེལ་བ་ཡོད་མ་རེད། ཨ་ལི། ཨ་ལི། སྐད་ཆ་མ་རྒྱབ་ཤིག་རང་མགྱོགས་བཟོས་དང་། རི་མོ་འདི་འདི་འདྲས་བཟོས་ཤག་ཨ་ཁུ་ལགས། ངས་བལྟས་ན་རི་མོ་འདི་དར་སོ་ཡོད་པའི་སྒང་ལ་རྫིག་ག་ཞིག་འདུག་སྐུ་རླུང་མ་གནང་དང་ཡོང་། དར་སོ་ཨེ། ཨི་ཁུང་ཆེན་པོ་འདི་འདྲས་ཅིག་ཡིན་ནས་ད་དུང་དར་སོ། པ་པ། རང་བསམ་པ་མཉམ་དུ་རི་མོ་བྲིས་ཨ། མ་རེད། རང་རི་མོ་དེ། ངས་ག་འདྲ་བྱ། མ་རེད། ལྟོས་དང་ལྟོས་དང་། དེ་ཚང་མ་རང་གིས་བཟོས་པ་རེད་པས་ཨ། ལོ་ཆེན་པོ་འདི་འདྲས་ལ་སྤུ་གུའི་མིང་བཟོ་རོགས་ཞེས་ད་ག་རེ་བྱེད་ཀྱི་ཡོད་རེད། རི་མོ་ཁང་འདི་ང་གཉིས་མཉམ་དུ་གཉེར་པ་ཡིན། མིང་ཐུང་པ་པ་ས། ཁྱེད་ཚོ་སྒྱུ་རྩལ་གྱི་ལས་ཀ་བྱེད་མཁན་ཟེར་མཁན་དེ་ཚང་མ་སྨྱོ་ཚུབ་ཚུབ་རྐྱང་རེད་ཤག་ག་རེ་བྱས་ཡོད། སྨྱོ་ཚུབ་ཚུབ་རེད་ཤག་ཟེར་གྱི་ཡོད། གང་ལྟར་རི་མོ་འདི་སྐོར་ཤོད་ད། ག་འདྲ་ཞིག་ཉན་པ། རང་གིས་ཤོད་ད། བཀའ་འདྲི་ཞུ་རྒྱུ། སྤྱི་འདོམས་ཀྲང་ལགས་ལོག་ཕེབས་ཟིན་ལ། ཚིག་མ་ཟ། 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 ངའི་ཁ་པར། རི་མོ་འདི་ད་ལྟའི་གོང་ཚད་40000་རེད། 40000་ཨེ། རི་མོ་འདི་འདྲའི་ཅིག་ལ་40000་བྱེད་ཀྱི་རེད་པས། ལྟོས་དང་། བུ་མོ་འདི་ནི་སྤྲོ་ཤུགས་བཟོ་རོགས་ཞིག་འདུག་གྲོང་རྡལ་ཞིབ་སྟེང་གི། དེ་དེ་ད། རི་མོ་དེ་80000་རེད། དེ་ནས་ཕ་གིའི་10000་རེད་ད། འདི་འདྲའི་ཅིག་ལ་སྒོར་མོ་10000་བྱས་ན་ངས་རང་ཁང་པ་བཀོད་འདོན་ཐེངས་10་བྱས་འོ། རྐང་པ་མར་ཞོག་ད། ད་རང་གིས་རི་མོའི་ཁྲོམ་ར་དེ་ག་འདྲ་ཡིན་མིན་ཤེས་སོང་ངས། ཧ་གོ་སོང་། མདོར་བསྡུས་བྱས་བཤད་ན་བསླུ་བྲིད་བྱེད་ཀྱི། བསླུ་བྲིད་ཤུགས་ཆེན་པོ་བྱེད་ཀྱི། ད་ག་རེད་པ། གལ་སྲིད་རྗེས་མ་ང་ཚོ་བཀོད་འདོན་བྱེད་མཁན་རྒྱུ་རྔམ་ཚ་པོ་འདུག་ཟེར་མཁན་ཐུག་བྱུང་ན་ངས་དེ་ཁྲིད་ཡོང་བྱས་ལྟ་བཅུག་གི་ཡིན། གྲོང་གསེབ། ག་རེ་ལབ་པ། ཅི་གི་ཧ་ལ། ཏུང་ཧྲོ་ནས་ལན་ག་གེ་བྱས་མ་བྱུང་། ཝེ། ཨར་ལིན། ང་ཡིན། ངས་རང་དྲི་ཡག་ཅིག་ཡོད། ཏུང་ཧྲང་གི་སྤྱི་འདོམས་ཀྲང་ལགས་དང་རང་ད་དུང་འབྲེལ་བ་ཡོད་པས་ཨ། སྤྱི་ཁྱབ་ཀྲང་ལགས། སྤྱི་ཁྱབ་ཀྲང་ལགས་གང་ཟེར་ཡོད། ཨ་ལས་ངས་དྲན་སོས། འབྲེལ་བ་མེད་ད། མི་ཚེ་ཅག་གར་ཅིག་ཨ། ངས་ཁོང་ལ་ཞལ་པར་ག་ཚོད་ཕུལ་ནའི་བཞེས་མི་འདུག་ཁོང་ཉེ་ཆར་ག་རེ་གནང་གི་ཡོད་མེད་ཤེས་འདོད་བྱུང་། ཨ་ལས་ཡོང་ང་། བྱས་ན་ངས་སྐད་ཆ་དྲིའོ། ཡོང་ང་། བྱས་ན་ང་རས་ཐབས་ཤེས་བཏང་ཐུབ་འདུག་ལྟ་གི་ཡིན། འོ་ཡ། བཞག་ཡིན་ད། ང་མོ་ཊ་གཏོང་གི་ཡོད། སྡོད་ཨ། བཀོད་འདོན་ཐེབས་ཆག་དེ་འདྲ་བྱེད་མཁན་ཡོད་རེད་པས། ཁོས་མ་སྙོམས་གོང་ནས་སྐྲག་རྩི་བྱུགས་བྱས། ག་རེ་ཤེས་ཀྱི་ཡོད། རི་མོ་དེ་དགོས་ཡག་ཚོར་སྣང་དེ་རྩུབ་པོ་དག་རེད། ད་དེའི་སྐོར་མ་བཤད་རོགས་གྱིས། ཁྱེད་ཚོའི་སྒྱུ་རྩལ་གྱི་ཉམས་དང་ཨར་ལས་བྱེད་སྟངས་འགྲིག་མ་རེད། ལས་ཀ་བྱེད་སྟངས་དེ་འདྲས་བྱས་ན་མི་ལ་ཁ་བློ་སྐྱོ་བ་མ་རེད་པས། བཀོད་འདོན་བྱེད་མཁན་ག་ནས་རེད། རེད། ད་རི་མོའི་སྐོར་ཤོད་ད། ག་འདྲས་བྱེད་ག། ཡོང་ང་། རང་ཤོད་ད། ག་འདྲས་བྱུང་རེད། གསར་པ་སྐྱིན་ཚབ་བྱས་པ་རེད། ཡང་ན་རྙིང་པ་ཕར་བཟོས་ན་འགྲིག་རེད། ཆོ་མེད་ག་རེ་བཤད་ཡོད། གསར་པ་བྱས་རྩིས་དགོས་བྱུང་། གསར་པ་སྐྱིན་ཚབ་བྱས་ན་ག་འདྲས་རྩིས་རེད། ངས་རང་ད་གིན་རི་མོའི་ཁྲོམ་ར་ག་འདྲས་ཡིན་མིན་བཤད་པ་ཡིན་པ། མ་གཞི་རི་མོ་འབྲི་མཁན་དེ་ལོ་ཆུང་ཆུང་རེད་དེ། རྗེས་མ་ཁྱེར་འགྲོ་ཡག་གི་གོ་སྐབས་ཞེ་དྲག་ཡོད་རེད། བྱས་ཙང་རི་མོ་དེ་གོང་ག་ཚོད་བྱེད་ཀྱི་ཡོད་མེད་སོ་སོས་ཤེས་མདོག་ཁ་པོ་རེད། ངས་གནས་ཚུལ་ཞིབ་ཕྲ་ཅིག་རང་ལ་བཤད་ཡིན་ད། ཨོ། ཤར་ངོས་སྐོར་ལམ་གཉིས་པ། ང་ཁང་པ་ཁང་མིག་3་བྱས་པ་ཞིག་བཀོད་འདོན་ཡག་པོ་ཞེ་དྲག་བྱས་ཡོད། མ་གཞི་བྱས་ན་ང་རང་མནའ་མ་ལེན་དུས་བསྡད་ས་ཡིན། ཡིན་ནའི་ད་ལྟ་གནས་ཚུལ་འདི་འདྲས་ཆགས་དུས་ཁང་པ་དེ་བཙོངས་བྱས་རང་ལ་དངུལ་སྤྲད་དགོས་རེད། ཡང་ན་ཁང་པའི་མིང་དེ་རང་མིང་བསྒྱུར་བཞག་འགྲིག་གི་རེད། ད་ག་བྱ་རོགས་བྱེད། ང་ཁྱོད་རྒན་གོག་དེ་ཚོའི་ཁང་པ་ནང་སྟེང་མེད་ད། ཡིད་མ་ཆེས་མ་བྱེད་ད། ང་ཡའི་འབྱོར་པ་ཅན་ཡིན་ད། འབྱོར་པ་ཅན་རང་ཡོང་ང་། གྲོང་གསེབ་ད་འཆམ་ལ་གྱི་ཡིན་འགྲོ། དེ་འདྲས་ཡིན་ན། ང་རའི་ལུས་པོས་རིན་མེད་སྐྱིན་ཚབ་བྱེད་རྒྱུ་རེད། ངས་ཚེ་མཇུག་དེ་རང་བྲན་གཡོག་བྱེད་ཆོག་ངས་ཁྱོད་རྒན་གོག་ཁང་པ་ལས་ནང་སྟེང་མེད་པས་ནི་བྲན་གཡོག་བྱས་ནས་གར་ཆོག་རེད། ད་བྱས་ན་ཆོ་མེད་བཤད་ཡོང་མ་རེད། རང་སྤྱང་པོ་འདུག་ང་ཡི་བདེ་སྡུག་ཚ་པོ་མེད། མགོ་སྐོར་བཏང་བདེ་པོ་ཡོད་མ་རེད། སྐད་ཆ་དྲང་པོ་ཤོད་དང་། རང་གི་རི་མོ་དེ་ཡང་སྙིང་ག་ཚོད་ཅིག་རེད་ཨ།